དོན་བཟང་གི་བཤད་སྟངས་དེ་ལ་ཡ། དོན་བཟང་ནང་ལ་ག་རེ་ལབ་བཞག་ཟེར་ན། དོན་བཟང་ལས་དྲན་པ། དྲན་པ་ད་གིན་ང་ཚོ་ཞིང་སྦྱོང་ཡན་ལག་བདུན་ནང་ལ་དང་པོ་དེ་ག་རེ་ཡིན་པ། དྲན་པ་ཡན་ལག་ཞིང་སྦྱོང་ཡན་ལག་དེ་རེད་མ་རེད། འོ་དྲན་པ་ཡན་ལག་ཞིང་སྦྱོང་ཡན་ལག་དེ། དོན་བཟང་ནང་ལ་བཤད་པ་བཤད་སྟངས་དེ་ལ་ཡ་ག་རེ་གསུངས་པ་རེད་ཟེར་ན། དྲན་པ་ཟེར་མཁན་དེ་སྔར་མྱོང་བའི་ཡུལ་ཅན་དྲན་པ་རེད་བ། སྔར་མྱོང་བ་དེ་དུས་ཕྱིས་དྲན་པ་རེད་བ། བྱས་ཙང་སྔར་མྱོང་བ་དུས་ཕྱིས་དྲན་པ་ཅིག་ལ་བཞག་དགོས་ཡིན་སོང་ཙང་། ཐོ་རངས་ཀྱི་སྔོན་དུ་ཟག་མེད་མེད་པ་ཡིན་སོང་ཙང་ཐོ་རངས་སྐད་ཅིག་དང་པོ་དེ་ལ་དྲན་པ་ཡན་ལག་ཞིང་སྦྱོང་ཡན་ལག་ཡོད་མ་རེད་ཟེར་ཡ་གི་ལབ་སྟངས་གཅིག་བྱས། ཡང་ཡོད་པར་བཤད་པ་ལབ་སྟངས་གཉིས་བྱས། བྱས་ན། མེད་པའི་ལུགས་དང་ཡོད་པར་བཤད་ཡང་བཤད། ད་བཤད་ཡང་ཟེར་དུས་སྐབས་ལ་ཁུངས་མེད་ལུང་མེད་སྐད་ཆ་འདྲ་མི་འདྲ་བཤད་ཀྱང་ཡོད་པར་ལེགས་པར་སེམས་སོ་བསམ་འདུག་ཡོད་རེད། དྲན་པ་ཡན་ལག་ཞིང་སྦྱོང་ཡན་ལག་དེ་ག་རེ་ཐོ་རངས་སྐད་ཅིག་དང་པོའི་སྐབས་ལ་ཡོད་རེད། བྱས་ན་དེ་གི་དོགས་གཅོད་དེ་ད་ལྟ་ཀུན་འདུས་དར་ཕྲེང་ནང་ཡང་ད་ག་རང་གཅིག་པ་རེད་ཤག་ཀུན་འདུས་དར་ཕྲེང་ནང་ལོགས་ལ་ཡང་དོགས་གཅོད་གནང་འདུག་བ། འདིར་ཁ་ཅིག་ཐོ་རངས་ཐོབ་པའི་ཚེ། ཆོས་ཉིད་སྔར་མངོན་སུམ་གྱིས་རྟོགས་པ་མེད་པས་ཟེར་ན། དྲན་པ་མེད་པར་འདོད་པ་ནི་རྣམ་གཞག་མ་ཆགས་པ་ཡིན་ཏེ། ཆོས་མཆོག་མན་ཆད་དུ་ཟེར་ན་ཆོས་ཉིད་བཏང་རྟོགས་ཟིན་པ་མ་བརྗེད་པ་ཡོད་པ་ཡིན་སོང་ཙང་ཡིན་གཅིག་མིན་གཅིག་མངོན་སུམ་གྱིས་རྟོགས་པ་སྔར་མ་མྱོང་བ་ཞིག་དྲན་པ་སྐད་ཅིག་དགོས་ཀྱི་ཡོད་མ་རེད། གང་ལྟར་ཀྱང་ཐོ་རངས་སུ་ཆོས་ཉིད་མངོན་སུམ་གྱིས་རྟོགས་ཡོང་དུས་ག་ལ་ཡ། ཨ་ནི་ག་རེ་ཟེར་སོང་། སྦྱོར་ལམ་གྱི་སྐབས་སུ་ལ་ཡང་ཆོས་ཉིད་རྟོགས་ཟིན་པ་ཡིན་སོང་ཙང་ག་རེ། དེ་དྲན་པ་དེ་མི་བརྗེད་པ་དྲན་པ་དེ་ཡོད་རེད། མི་བརྗེད་པ་དྲན་པ། སེམས་ཡུལ་དྲན་པ། དྲན་པ་དེ་ཡོང་ཆོག་གི་རེད་ཟེར་ན་དེ་ཡིན་དུས། ཐོ་རངས་ཀྱི་སྐབས་སུ་ཨ་ནི་ག་རེ་ཟེར་སོང་། དྲན་པ་ཡན་ལག་ཞིང་སྦྱོང་ཡན་ལག་མེད་ཟེར་རྣམ་གཞག་མ་ཆགས་པ་ཡིན་ཏེ། ཆོས་མཆོག་མན་ཆད་དུ་ཆོས་ཉིད་རྟོགས་ཟིན་མ་བརྗེད་པ་ཡོད་པའི་ཕྱིར་རོ། གཞན་དུ་ན་ཞིང་སྦྱོང་ཡན་ལག་བདུན་མ་ཚང་བར་འགྱུར་རོ་ཟེར་ད། ཐོ་རངས་སྐད་ཅིག་དང་པོ་དེ་ལ་ཞིང་སྦྱོང་ཡན་ལག་བདུན་མ་ཚང་བ་དང་། མེད་ཨ་ན་དྲན་པ་ཡན་ལག་ཞིང་སྦྱོང་ཡན་ལག་མེད་པས། འོ་འདི་ལྟར་སེ་བཏང་འདུག་ཡ་འདི་དེ་ཅིག་ཅིག་ད་མ་ཀློག་ཤག་འགྲིག་གི་འདུག་ཡ། ད་ག་རེ་ལས་སོང་། ད་འདི་དུས་རྒྱན་གྱི་བཤད་སྟངས་དེ་རེད། ད་དབུས་མཐའ་ནས་བཤད་སྟངས་འདི་ཚར་སོང་བ། ཞིང་སྦྱོང་ཡན་ལག་བདུན་པོ་དེ་ཕར་བསྡུས་པ་ཡིན་ན། གནས་ལྔར་འདུས་སོང་། དེ་ལྔར་འདུས་པ་དེ་དབུས་མཐའ་ནས་བཤད་སྟངས་རེད་ཅེས། ད་མདོ་སྡེ་རྒྱན་གྱི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན་ཞིང་སྦྱོང་ཡན་ལག་ད་ཟེར་ན་ཡང་མི་འདུག་འཁོར་ལོས་སྒྱུར་བའི་རྒྱལ་པོ་དང་འདྲ་བར་གསུངས་པ་རེད་བ། ཡང་མདོ་སྡེ་རྒྱན་ནི་བྱང་སེམས་མཐོང་ལམ་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་དང་འདྲ་ཞིང་ཡན་ལག་བདུན་པོ་དེ་རྒྱལ་སྲས་སྣ་བདུན་དང་འདྲ་བར་གསུངས་པ་ཡིན་ཏེ། ད་ནི་མ་ཀློག་བྱ་འགྲིག་གི། དེ་ཉིད་ལས་ཡོན་ཏན་དེ་ལྡན་བྱང་སེམས། ད་ནི་མ་ཀློག་ནི་ཁོ་རྟགས་སྦྱོར་ཚང་མ་བཀོད་འདུག་བ། དེ་ཧ་མ་གོ་ཡ་གལ་མི་འདུག་ཡོན་ཏན་དེ་ལྡན་ག་ཡོན་ཏན་དེ་ལྡན་བྱང་སེམས་ནི་འཁོར་ལོས་སྒྱུར་བ་འདྲ་བ་ཞིག་རྟག་ཏུ་རིན་ཆེན་བདུན་ལྟ་བུ་ཞིང་སྦྱོང་ཡན་ལག་རྣམས་ཀྱིས་བསྐོར། རིན་ཆེན་རྒྱལ་པོ་ག་ཟེར། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ་རིན་ཆེན་སྣ་བདུན་གྱིས་བསྐོར་བ་ནང་བཞིན་བྱས་ནས་མཐོང་ལམ་དེ་ལ་ཡང་ཞིང་སྦྱོང་ཡན་ལག་བདུན་གྱིས་བསྐོར་བྱས་ནས། ད་ད་གིན་ཞིག་ལབ་པ་ནང་བཞིན་ཀུན་བཏུས་ཀྱི་དར་ཕྲེང་གིས་ལབ་པ་ནང་བཞིན་བྱས་ནས་མཐོང་ལམ་མཉམ་གཞག་མཐོང་ལམ་སྐད་ཅིག་དང་པོ་དེ་ལ་ཞིང་སྦྱོང་ཡན་ལག་བདུན་མེད་ན། ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་དང་འདྲ་ཡ་གི་རྒྱལ་སྲས་སྣ་བདུན་གྱིས་བསྐོར་བ་ནང་བཞིན་བྱས་ནས་མཐོང་ལམ་དེ་ཡང་ཞིང་སྦྱོང་ཡན་ལག་བདུན་བསྐོར་བ་དེ་ཆགས་ཀྱི་མི་འདུག་བ། དེ་གི་དོགས་གཅོད་གནང་སོང་། འོ་ན་དེ་རེད། ད་རྒྱལ་སྲས་སྣ་བདུན་དང་འདྲ་ཚུལ་དུ་མ་ཀློག་པ་ཡིན་ན། དྲན་པ་ནི་འཁོར་ལོ་དང་འདྲ་སྟེ། སྤང་བྱ་མ་སྦྱངས་པ་ལ་རྒྱལ་བར་བྱེད་པའི་ཕྱིར་རོ། ཆོས་རབ་ཏུ་རྣམ་པར་འབྱེད་པ་ནི་གླང་པོ་དང་འདྲ། ང་ཚོ་འདིར་ག་རེ་ཟེར། རིན་ཆེན་སྣ་བདུན་དང་སྦྱར་ནས་མར་གསུངས་ཡོང་གི་འདུག་བ། གླང་པོ་དང་འདྲ་སྟེ། ཕས་ཀྱི་རྒོལ་བ་ལྟ་བུའི་སྤང་བྱ་རྟོག་པ་ཐམས་ཅད་འཇོམས་པའི་ཕྱིར། བརྩོན་འགྲུས་ནི་རྟ་མཆོག་དང་འདྲ་སྟེ། བྱ་བ་མྱུར་དུ་འགྲུབ་པར་བྱེད་པའི་ཕྱིར། དགའ་བ་ནི་ནོར་བུ་དང་འདྲ་སྟེ། ནོར་བུའི་དགའ་བ་བཤད་པ་ལྟར་ཆོས་ཀྱི་དགའ་བ་རྒྱས་པར་འགྱུར་བའི་ཕྱིར། ཤིན་སྦྱངས་ནི་བཙུན་མོ་དང་འདྲ་སྟེ། ལུས་སེམས་ལ་བདེ་བ་སྟེར་བར་བྱེད་པའི་ཕྱིར་རོ། ཏིང་ངེ་འཛིན་ནི་འཆི་བདག་དང་འདྲ་སྟེ། ཇི་ལྟར་བསམ་པ་བཞིན་གྱི་ཡོན་ཏན་ལ་དབང་བསྒྱུར་བར་བྱེད་པའི་ཕྱིར་རོ། བཏང་སྙོམས་ནི་བློན་པོ་དང་འདྲ་སྟེ། བྱང་ཆུབ་སེམས་དཔའ་ཇི་ལྟར་བཞེད་པ་བཞིན་གནས་པར་བྱེད་པའི་ཕྱིར་རོ། དེ་ཡང་རྒྱན་ལས། མ་རྒྱལ་བ་ལས་རྒྱལ་བར་བྱེད། དམ་པ་དག་ལ། དམ་པ་དག་ནི་ཀུན་ཏུ་སྤྱོད། ཞེས་གསུངས་སོ། དཔེ་ཆ་དེ་འདྲའི་མིན་འགྲོ། ཞིང་སྦྱོང་ཡན་ལག་བདུན་རེ་བྱེད། ད་ང་ཚོ་འཕགས་ལམ་ཡན་ལག་དེ་མར་ཀློག་བཞག་ཞུ་ད། འཕགས་ལམ་ཡན་ལག་བརྒྱད་རེད་བ། འཕགས་ལམ་ཡན་ལག་བརྒྱད་ལ་མར་ཀློག་ཞུ་བཞག་ཞུ་ད། ད་ཁོ་གཉིས་སྡེ་ཚན་ཁོ་གཅིག་པ་གཅིག་པ་འདྲ་ཅིག་རེད། སྤྱིར་བཏང་འཕགས་ལམ་ཡན་ལག་ཞིང་སྦྱོང་ཡན་ལག་ད་གིན་ལབ་པ་ནང་བཞིན་འཕགས་ལམ་ཚང་མ་དོན་གཅིག་རེད་བ། ད་བཤད་སྟངས་མི་འདྲ་བ་ཕྱིན་ནས་འགྲོ་བསྡད་རེད་མ་གཏོགས། ཡང་སྡེ་ཚན་བདུན་པ་ཡང་སྔར་ལྟར་དྲུག་ལས། དང་པོ་དམིགས་པ་ཡིན་ཏེ། འཕགས་ལམ་ཡན་ལག་གི་དམིགས་པ་ག་རེ་ཟེར་ན། འཕགས་པའི་བདེན་པ་བཞི་པོ་དེ་འཕགས་ལམ་ཡན་ལག་གི་དམིགས་པ་ཡིན་པའི་ཕྱིར་རོ། གཉིས་པ་ངོ་བོ་ཡིན་ཏེ། མཐོང་ལམ་ཡན་ཆད་ཀྱི་མཉམ་གཞག་ཏུ་གཏོགས་པའི་ལྟ་བ་དེ། ད་དེ་འདྲ་འཕགས་ལམ་ཡན་ལག་བརྒྱད་དེ་མར་ཡོང་གི་འདུག་བ། རྗེས་ཐོབ་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱོད་པར་བྱེད་པའི་ཆོས་རབ་ཏུ་རྣམ་འབྱེད་དེ་ལ་ག་རེ་ཟེར་སོང་། ཡང་དག་པའི་ལྟ་བ། མཉམ་གཞག་ཏུ་གཏོགས་པའི་ལྟ་བ་དེ། རྗེས་ཐོབ་ཏུ་གཞན་ལ་སྟོན་པར་བྱེད་པའི་ངག་ཀུན་ནས་སློང་བྱེད་ཀྱི་རྟོག་པ་ནི། ཡང་དག་པའི་རྟོག་པ་བྱེད། དེ་ནས་ག་རེ་ཟེར་སོང་། ངག་གི་ལས་རྣམ་པར་དག་པའི་མཁྱེན་པ་དེ། ངག་ལས་རྣམ་པར་དག་པའི་མཁྱེན་པ་དེ་ཡང་དག་པའི་ངག་བྱེད། ལུས་ཀྱི་ལས་རྣམ་པར་དག་པའི་མཁྱེན་པ་དེ་ཡང་དག་པའི་ ནི་ག་རེ་ལས་ཀྱི་མཐའ་བྱེད། ལུས་ངག་གཉིས་ཀ་གི་ལས་རྣམ་པར་དག་པའི་སྦྱིན་པ་དེ་ཡང་དག་པའི་འཚོ་བ་བྱེད། འོ་དེ། བྱས་ཙང་དེ་ལ་ཡང་གསེར་ཕྲེང་ནང་ལ་བྱས་པ་ཡིན་ན། དེ་ཡང་དག་པའི་ལྟ་བ་དང་། རྟོགས་པ་དང་། ཨ་ནི་ཡང་དག་པའི་ངག་ལས་ཀྱི་མཐའ། འཚོ་བ་གསུམ་པོ་དེ། མཉམ་གཞག་གི་སྐབས་སུ་མེད་པ་ཡིན་གསུངས་འདུག་འོ་འདི་སྐབས་དུ་ལ་ཡང་གསུང་སྟངས། གསེར་ཕྲེང་ནང་ལ་ཡང་གསུང་སྟངས་མི་འདྲ་གཅིག་གསལ་ཁ། གསེར་ཕྲེང་འདི་ཅན་63ནང་ལ་འདུག་དེ་ནི་རྟོགས་པ་དང་ལུས་ངག་གི་ལས། ལུས་ངག་གི་གསུམ་སྟེ་བཞི་དང་ལྟ་བ་ནི་མཉམ་གཞག་གི་དུས་ན་མངོན་གྱུར་དུ་མེད་དོ། འོ་འདི་ཡང་གནད་འགག་ཅིག་རེད། ད་འདི་ལ་ཡང་ཁོ་དོགས་གཅོད་བྱེད་པ་ཡིན་ན། ད་ད་གིན་ང་ཚོ་ཡང་དག་པའི་ངག་ཡང་དག་པའི་ལས་མཐའ། ཡང་དག་པའི་འཚོ་བ་ཟེར་དུས་སྐབས་ལ་ཡ། ད་འདི་ལ་ཡང་དག་པའི་ངག་ཟེར་དུས་སྐབས་ལ་ཡ། བྱེ་བྲག་སྨྲ་བ་འདོད་དུ་ཐལ་འགྱུར་བ་བྱེད་ཀྱི་ཡིན་ན། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་བཞག་དགོས་རོ། ད་དེ་མ་ཡིན་པའི་གི་ད་ལྟ་རང་རྒྱུད་པ་དང་ཚང་མས་གི་ཡང་དག་པའི་ངག་ཟེར་དུས་སྐབས་ལ་ཡ། ངག་ལས་རྣམ་པར་དག་པའི་སྦྱིན་པ་དེ་ལ་བཞག་ཡིན་གྱི་འདུག་ངག་ལས་རྣམ་པར་དག་པའི་ཆ་ནས་བཞག་པའི་སྦྱིན་པ་དེ་ལ་བཞག་གི་ཡོད་ན། དེ་མཉམ་གཞག་སྐབས་སུ་ཡོད་པའི་ཕྱིར། བདག་མེད་མངོན་སུམ་རྟོགས་པའི་སྦྱིན་པ་དེ་ངག་གི་ལས། ངག་གི་གནས་ངན་ལེན་སྤངས་པའི་གི་སྦྱིན་པ་རེད་བ། ངག་ལས་རྣམ་པར་དག་པའི་སྦྱིན་པ་ཡོད་པའི་ཕྱིར། ལུས་ཀྱི་ལས་རྣམ་པར་དག་པའི་ལུས་ཀྱི་གནས་ངན་ལེན། ད་མཐོང་ལམ་གྱི་སྐབས་སུ་མཐོང་ལམ་ངོ་སྐལ་གྱི་སྤང་བྱ་བྱེད་པའི་ལུས་ཀྱི་གནས་ངན་ལེན། ངག་གི་གནས་ངན་ལེན་སྤངས་པའི་གི་སྤངས་པ། སྤངས་པའི་གི་སྦྱིན་པ་ཡོད་པའི་ཕྱིར། ཡོད་ན་ངག་ལས་རྣམ་པར་དག་པའི་སྦྱིན་པ་དང་ལུས་ལས་རྣམ་པར་དག་པའི་སྦྱིན་པ་དང་ལུས་ངག་གི་ལས་གཉིས་པ་གཉིས་ཀ་རྣམ་པར་དག་པའི་སྦྱིན་པ་དེ་མཐོང་ལམ་མཉམ་གཞག་སྐབས་སུ་ཡོད་པར་ཐལ། དེ་སྤངས་པའི་སྦྱིན་པ་ཙམ་ལ་བཞག་གི་ཡིན་ན། མཉམ་གཞག་སྐབས་སུ་ཡོད་པའི་ཕྱིར། མེད་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར་ཏེ། གསེར་ཕྲེང་ལས། ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ལས། དེས་ན་རྟོགས་པ་དང་། ལུས་ངག་གི་གསུམ་སྟེ། ལུས་ངག་གི་གསུམ་ཟེར་དུས་ད་གིན་ལུས་ཀྱི་ལས་ངག་གི་ལས། ལུས་ངག་གཉིས་ཀ་གི་ལས་དེ་རེད་བ། ངག་གི་ལས་ངག་ལས་རྣམ་པར་དག་པའི་སྦྱིན་པ། ལུས་ལས་རྣམ་པར་དག་པའི་སྦྱིན་པ། ལུས་ངག་གཉིས་ཀ་ལས་རྣམ་པར་དག་པའི་སྦྱིན་པ། བཞི་དང་ལྟ་བ། མཉམ་གཞག་གི་དུས་ན་མངོན་གྱུར་དུ་མེད་དོ། ཞེས་གསུངས་པའི་ཕྱིར། འོ་འདི་འདྲ་གི་བྱས་ན་དོགས་གཅོད་བྱས་པ་ཡིན་ན་བྱས་ཡ་འདུག་བ། འདུག་ཅིག་ཡ་ད་ང་ཚོ་དེ་གི་ག་ཚད་འགྲོ་ཚར་སོང་། ལྔ་འགྲོ་ཚར་སོང་ཨ། ཡང་དག་པའི་ལྟ་བ། རྟོགས་པ། ཨ་ནི། ངག་ལས་རྣམ་པར་དག་པའི་སྦྱིན་པ། ལུས་ལས་རྣམ་པར་དག་པའི་སྦྱིན་པ། ལུས་ངག་གཉིས་ཀ་ལས་རྣམ་པར་དག་པའི་སྦྱིན་པ་འགྲོ་ཚར་བ་བྱེད། ད་སྒོམ་སྤང་སྤོང་བ་ལ་སྤྲོ་བའི་བརྩོན་འགྲུས་དེ་ཡང་དག་པའི་རྩོལ་བ། ཞི་གནས་ཀྱི་དམིགས་པ་མི་བརྗེད་པར་འཛིན་པའི་དྲན་པ་ནི་ཡང་དག་པའི་དྲན་པ། དྲན་པས་བཟུང་བའི་ཡུལ་ལ་རྩེ་གཅིག་ཏུ་འཇུག་པ་ཏིང་ངེ་འཛིན་ནི་ཡང་དག་པའི་ཏིང་ངེ་འཛིན། དེ་གསུམ་པོ་དེ་མཉམ་གཞག་སྐབས་སུ་ཡོད་རེད་བ། འོ་ན་འདུག་སེ། གསུམ་པ་དྲུག་ཡོད་དེ། དེ་དག་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་ཡིན་པའི་ཕྱིར། བཞི་པ་སྒོམ་ཚུལ་ཡོད་དེ། ག་རེ་སོ་སོ་ཡ། མཉམ་གཞག་ཏུ་གཏོགས་པའི་ལྟ་བ་རྗེས་ཐོབ་ཏུ་གཅོད་པར་བྱེད་པའི་ཤེས་རབ་བསྒོམ་པ་ནི་ད་ད་གིན་ལ་ཡ་དེ་རེད། དྲན་པས་དམིགས་པའི་ཡུལ་ལ་རྩེ་གཅིག་ཏུ་མཉམ་པར་འཇོག་པའི་ཏིང་ངེ་འཛིན་བསྒོམ་པའི་བར་དེ་ལ་ཡ་ད་སྒོམ་ཚུལ་དུ་བྱེད། བསྒོམ་པའི་དགོས་པ་ག་རེ་ཟེར་ན་མཐོང་ལམ། མཐོང་སྒོམ་གྱི་ལམ་མ་སྐྱེས་པ་སྐྱེད་པར་བྱེད་པ། སྐྱེས་པ་ནི་མྱང་འདས་རྫོགས་པར་བྱེད། ད་དེ་འགྲིག་པ་བྱེད། ད་འཕགས་ལམ་ཡན་ལག་གི་སྒྲ་བཤད་ག་རེ་ཟེར་ན་འཕགས་ལམ་ཡན་ལག་ཟེར་ནས་སྡེ་ཚན་གསུམ་ཡོང་གི་འདུག་འཕགས་ལབ་དགོས་ག་རེ་ཟེར་ན་མཐོང་སྤང་ལས་རིང་དུ་སོང་ཡོད་ན་འཕགས་པ། ཨ་ནི་ག་རེ་ཟེར། ལམ་ཟེར་དུས་མྱ་ངན་ལས་འདས་པའི་གྲོང་ཁྱེར་ཕྱིན་པར་བྱེད་པས་ན་ལམ། ཡན་ལག་ཟེར་དུས་ག་ལ་འཕགས་ལམ་གྱི་ཤུགས་གཅིག་ཡིན་པས་ན་ཡན་ལག་ཟེར། འཕགས་ལམ་ཡན་ལག་ཟེར། སྡེ་ཚན་གསུམ་ཡོང་གི་འདུག་འོ་འདུག་འདུག་སྒྲ་བཤད་དེ་བྱས། དཔེར་ན་ལུས་ཀྱི་ཡན་ལག་བཞིན་ནོ། ད་འཕགས་ལམ་ཡན་ལག་མར་བསྡུས་སོང་ན་ག་ཚད་བསྡུ་དགོས་རེད། དེ། འཕགས་ལམ་ཡན་ལག་བསྡུ་ཚུལ་དེ་ལ་འཕགས་ལམ་ཡན་ལག་དེ་ཡང་མར་བསྡུས་ན་བཞི་ནང་འདུས་པ། བཞི་ནང་ལ་འདུས་པ་རེད། བྱས་ཙང་འཕགས་ལམ་ཡན་ལག་དེ་ཡན་ལག་བཞི་ནང་འདུས་ཚུལ་ག་རེ་རེད་ཟེར་ན་མར་བཤད་ཡོང་དུས། འོ་འདུག་ཟེར་ནས། ད་འདི་ག་ལས་སུ་ད་དེ་དག་འཕགས་ལམ་ཡན་ལག་ཏུ་འགྱུར་ཚུལ་ཡོད་དེ། ད་ཡན་ལག་བཞི་ནང་མར་འགྱུར་ཚུལ་བཤད་པ་རེད། ཡང་དག་པའི་ལྟ་བ་ནི། མཉམ་གཞག་ཏུ་གཏོགས་པའི་ལྟ་བ་རྗེས་ཐོབ་ཏུ་ཡོངས་སུ་རྗེས་ཐོབ་ཏུ་བྱས་ན་རྗེས་ཐོབ་ཏུ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་བྱས་ན་ཡང་དག་པའི་ལྟ་བ་དེ། ཡང་དག་པའི་ལྟ་བ་རེད་བ། ཡོངས་སུ་གཅོད་པར་བྱེད་པའི་ཡན་ལག་དེ་རེད་བ། ཡོངས་སུ་གཅོད་པར་བྱེད་པ་ཟེར་དུས། མཉམ་གཞག་ཏུ་གཏོགས་པའི་ལྟ་བ་རྗེས་ཐོབ་ཏུ་ཡོངས་སུ་གཅོད་པར་བྱེད་པ་ཡན་ལག་ཏུ་འདུས་པ་བྱེད། ཡང་དག་པའི་རྟོགས་པ་དེ། མཉམ་གཞག་ཏུ་གཏོགས་པའི་ལྟ་བ་རྗེས་ཐོབ་ཏུ་གཞན་ལ་གོ་བར་བྱེད་པའི་ཡན་ལག་འདུས་པ་བྱེད། དེ་ལ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་གཞན་ལ་གོ་བར་བྱེད་པའི་ཡན་ལག་རྟོགས་པ་དེ་ཀུན་སློང་ལ་སྦྱར་ཡོང་དུས་མཉམ་གཞག་ཏུ་གཏོགས་པའི་ལྟ་བ་རྗེས་ཐོབ་ཏུ་གཞན་ལ་གོ་བར་བྱེད་པའི་ཡན་ལག་ཏུ་བྱེད། ཡང་དག་པའི་ངག་དང་ལས་ཀྱི་མཐའ་དང་འཚོ་བ་གསུམ་པོ་དེ། གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ བྱས་ཙང་ང་ཚོ་གཞན་ཡིད་བར་ཆེས་པར་བྱེད་པའི་ཡན་ལག་ཡིན་སྟངས་ག་རེ་ཟེར་ན། བྱས་ཙང་ཡང་དག་པའི་ངག་དེ་ད་འདི་ནི་མ་གསེར་ཕྲེང་ནང་ལ་དཔེ་ཡག་པོ་ཡོད་རེད། ཨ་ནི་དང་པོ་མ་གཞི་སྤྱི་མ་ཀློག་བཞག་ཞུ་དེ་སྤྱི་དེ་ནང་མ་ཀློག་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་འདོད་པ་བྱེད། ཡང་དག་པའི་རྩོལ་བ་སོགས་གསུངས་ནས། ད་གིན་ང་ཚོས་གསུངས་ལྷག་དུས་ཡོད་པ་ཐ་མ་གསུངས་ད་ག་རེ་ཡིན་པ། ཡང་དག་པའི་རྩོལ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་གསུམ་པོ་དེ་ག་རེ་ཡིན་པ། ཨོ། གཉེན་པོ་ཡན་ལག་འདོད་པ་རེད། ཨོ་དུ་གཉེན་པོ་ཡན་ལག་འདོད་པའི་ཕྱིར། དེ་ཡང་ཡང་དག་པའི་ངག་སོགས་གསུམ། གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ཡིན་ཏེ། ད་མ་རྒྱུ་མཚན་ཆ་ཚང་ནི་མ་བཀོད་ཞིག་དུས་ན་ཡག་པོ་འདུག་སྟེ། དང་པོའི་ལྟ་བ་རྣམ་དག་ཏུ་ཡིད་ཆེས་པར་བྱེད། གཉིས་པ་དེ་གི་ཚུལ་ཁྲིམས་རྣམ་དག་ཏུ་ཡིད་ཆེས་པར་བྱེད། གསུམ་པ་དེ་གི་འདོད་པས་བྱུང་ཞིང་ཡོ་བྱད་ཉུང་བར། ཡོ་བྱད་ཉུང་བར་བྱེད་པའི་ཡིད་ཆེས་པར་བྱེད་པའི་ཕྱིར་རོ། ཡང་དག་པའི་རྩོལ་བ་སོགས་གསུམ་པོ་དེ་གཉེན་པོ་ཡན་ལག་ཡིན་ཏེ། ཡང་དག་པའི་རྩོལ་བ་དེ་གི་ག་རེ་གཉེན་པོ་འགྲོ་གི་རེད། སྒོམ་སྤང་གི་གཉེན་པོ་ཡན་ལག་ཡང་དག་པའི་དྲན་པ་དེ་གི་ཞི་རྒོལ་གྱི་གཉེན་པོ་ཡན་ལག་ཡང་དག་པའི་ཏིང་ངེ་འཛིན་དེ་གི་དབང་སྙོམས་འཇུག་གི་ཡན་ལག་སྙོམས་འཇུག་གི་སྒྲིབ་པའི་གཉེན་པོ་ཡན་ལག་བྱས་ཙང་ད་དབུས་མཐའ་ནང་ལ་བྱས་ཙང་ད་གིན་ལབ་པ་ནང་བཞིན་བྱས་ནས་འཕགས་ལམ་ཡན་ལག་བརྒྱད་པོ་དེ་ཡན་ལག་བཞི་ནང་ལ་མ་འདུས་ཚུལ་བཤད་ཡོད་ནི་དེ་དབུས་མཐའ་གི་བཤད་སྟངས་དེ་རེད་དོ། དེ་ལྟར་ཡང་དབུས་མཐའ་ལས་ཡོངས་སུ་གཅོད་དང་གོ་འབྱེད་དང་བྱས་ན་ཡོངས་སུ་གཅོད་པ་ཟེར་དུས་ཡང་དག་པའི་ལྟ་བ་དེ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་དེ་ནི་ག་རེ་ཡིན་པ། ཡང་དག་པའི་རྟོག་པ་དེ་གཞན་གོ་བར་བྱེད་པའི་ཡན་ལག་དེ་ཡིན་པ་གོ་འབྱེད་དང་། རྣམ་གསུམ་གཞན་ཡིད་ཆེས་པར་བྱེད་ཟེར་དུས་སྐབས་ལ་རྣམ་གསུམ་དེ་ཡང་དག་པའི་ངག་དང་ལས་ཀྱི་མཐའ་དང་ཚོར་བ་གསུམ་པོ་དེ་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་མི་མཐུན་ཕྱོགས་ཀྱི་གཉེན་པོ་ནི་ཟེར་དུས་སྐབས་ལ་ཐ་མ་གསུམ་དེ་རེད་བ། ཡང་དག་པའི་རྩོལ་བ་དང་ག་རེ་ཡིན་པ། ཡང་དག་པའི་རྩོལ་བ་ཨ་ནི་ག་རེ་ཡིན་པ་ཡ། ཡང་དག་པའི་ཏིང་ངེ་འཛིན། ཡང་དག་པའི་དྲན་པ། ཨོ་གསུམ་པོ་དེ་གཉེན་པོའི་ཡན་ལག་ངོ་ད་དུ་ཟིན་ནས། ག་འདྲ་སོང་། མི་མཐུན་ཕྱོགས་ཀྱི་གཉེན་པོ་དེ་ལམ་གྱི་ཡན་ལག་དེ་བརྒྱད་དང་། རྟགས་དང་ཚུལ་ཁྲིམས་དེ། ཡོ་བྱད་ཉུང་། གཞན་ལ་རྣམ་པར་རིག་བྱེད་འདོད། ཉོན་མོངས་ཉེ་བའི་ཉོན་མོངས་དབང་། མི་མཐུན་ཕྱོགས་ཀྱི་གཉེན་པོའོ་ཞེས་གསུངས། ཅེས་དང་གསེར་ཕྲེང་ནང་ཡང་བྱས་པ་ཡིན་ན་ཡང་འདི་མ་ཀློག་ཤིག་65་གི་ཡིག་ཕྲེང་དང་པོ་འདི་ལ་མ་འདུག་ཡན་ལག་བརྒྱད་པོ་དེ་དག་གི་ཡན་ལག་བཞིར་འདོད་དེ། ཡན་ལག་བཞིར་འགྱུར་ཏེ། འོ་ན་འདི་རེད། ཅེས་འདི་ཁ་གསལ་པོ་ཡོང་གི་འདུག་སྤྱི་དོན་ནང་ལ་བྱས་ན་འཕགས་ལམ་ཡན་ལག་བརྒྱད་དུ་འགྱུར་ཚུལ་ཡོད་དེ་གསུང་གི་འདུག་བ། ད་གསེར་ཕྲེང་ནང་ལ་བྱས་ན་ཡན་ལག་བརྒྱད་པོ་དེ་ཡན་ལག་བཞི་ནང་ལ་མར་འགྱུར་ཚུལ། ག་རེ་ཟེར་དུས་ལྟ་བ་ནི། ཡང་དག་པའི་ལྟ་བ་དེ་མཉམ་གཞག་གི་རྟོག་པ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་རྟོག་པ་དེ་ཀུན་ནས་སློང་བའི་ཕྱིར་ན་ལུས་ངག་ཀུན་ནས་སློང་བའི་རྟོག་པ་ལ་སྦྱར་ནས་རྟོག་པས་ཀུན་ནས་སློང་ནས་ངག་གིས་གཞན་གོ་བར་བྱེད་པ། གཞན་ལས་ལུས་ངག་གིས་གཞན་གོ་བར་བྱེད་པས་དེ་ནི་གོ་བར་བྱེད་པའི་ཡན་ལག་ཟིན་བྲིས་དཔེ་གསལ་པོ་འདུག་བ། ད་ངག་ཇི་སྐད་ང་ཚོ་གསུངས་དེ་ཡིན་པ། ཡང་དག་པའི་ངག་ལས་ཀྱི་མཐའ་ཚོར་བ་གསུམ་པོ་ལས་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་གང་རེད་ཟེར་ན་ངག་གིས་བསྙད་པ་དང་སྦས་པའི་གི་གཏམ་གྱིས་ལྟ་བ་རྣམ་དག་ཏུ་ཡིད་ཆེས་པར་བྱེད་པ། ལས་ཀྱི་མཐའ་དེ་གིས་བྱ་བ་མ་ཡིན་པ་མི་བྱེད་པ་ཡིན་སོང་ཙང་ཚུལ་ཁྲིམས་རྣམ་དག་ཏུ་ཡིད་ཆེས་པར་བྱེད་པ། ད་ཚོར་བ་དེ་གིས་ཡང་དག་པའི་ཚོར་བ་སྤྱིར་བཏང་ཚོར་བ་ཟེར་དུས་ལོག་འཚོ་ལྔ་སྤངས་ནས་ཡང་དག་པའི་ཚོར་བ་སྒྲུབ་པ་དེ་ལ་གོ་རེད། ལོག་འཚོ་ལྔ་སྤངས་པ་ཟེར་ནས། ཉེས་པས་ཉེས་པའི་ཚོར་བ། ཨ་ནི་ག་རེ་ཐབས་ཀྱིས་འཇལ་བ། ཚུལ་འཆོས། ཨ་ནི་ག་རེ། ཨ་ནི་ག་ཚད་འགྲོ་སོང་། ཨ་ནི་ཁ་གསག་ཞོར་ལོང་། ལྔ་པོ་དེ་རེད། བྱས་ཙང་ང་ཚོས་ལམ་རིམ་ནས་བཤད་ཡོང་དུས་ག་ལ་ཡང་ང་ཚོ་དེ་ཡོད་བ། ལམ་རིམ་གྱི་ནང་ལ་བཤད་ཡོང་དུས་ག་ལ་ཡང་ག་རེ། ད་ལམ་སང་དྲན་ཡང་དྲན་གྱི་མི་འདུག་ང་ཚོ་དེ། སྦྱོར་བའི་ཆོས་དྲུག་ཟེར་གྱི་ཡོད། ལམ་རིམ་ནང་སྦྱོར་བའི་ཆོས་དྲུག་ནང་ལོགས་ལ་ཡང་དང་པོ་དེ་ལ་མཆོད་པ་གཡོ་མེད་ཀུན་གྱིས་མཛེས་པར་བཤམས་པ་ཟེར་དེ་རེད་ད། བྱས་ན་མཆོད་པ་གཡོ་མེད་ཀུན་གྱིས་མཛེས་པར་བཤམས་པ་ཟེར་གྱི་མཆོད་པ་གཡོ་བ་མེད་པ་ཟེར་གཡོ་བ་མེད་པ་དེ་ལ་གཉིས་བཞག་གི་རེད། ཀུན་སློང་གི་གཡོ་བ་མེད་པ་དང་ཨ་ནི་རྫས་ཀྱི་གཡོ་བ་མེད་པ་ཟེར། བྱས་ཙང་ཀུན་སློང་དེ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་བྱས་ནས་ཀུན་སློང་རྣམ་པར་དག་པ་དགོས་ཡ་དེ་ཡང་མཆོད་པ་ཕུལ་བ་ལ་ཡ་བྱས་ཙང་གཡོ་བ་མེད་པ་ཟེར་ནི་ཀུན་སློང་གི་གཡོ་བ་མེད་པ། རྫས་ཀྱི་གཡོ་བ་མེད་པ་ཟེར་དུས་ག་ལ་ཡང་རྫས་འདི་བྱས་ཙང་ལོག་འཚོ་དང་མ་འདྲེས་པ་ཅིག་དགོས་ཀྱི་ཡོད། བྱས་ཙང་། ང་ཚོ་ཀུན་སློང་གི་གཡོ་བ་མེད་པ་དགོས་ཡ་ག་རེ་རེད་ཟེར་དུས་བྱས་ན་ཀུན་སློང་གཡོ་བ་མེད་པ་མེད་ན་ཀུན་སློང་གཙང་མ་ཅིག་མེད་ན། དཔེར་ན་ང་ཚོ་ཁ་ལག་གྲ་རྒྱས་པོ་ཞེ་པོ་ཞིག་བཟོས་ཡོད་ནའི་དེ་ནང་ལོགས་ལ་ཡ་བཙོག་པ་ཏོག་ཙམ་ཤོར་བ་ཡིན་ན། མི་གཙང་བ་ཏོག་ཙམ་ལྷུང་བ་ཡིན་ན་ཟ་ལོ་གི་མ་རེད། དེ་ནང་བཞིན་ང་ཚོ་ཆོས་བྱེད་ཀྱི་ཡོད་རེད་དེ་ཡིན་ན་ཡང་ཆོས་དེ་ཡང་ཆོས་རྣམ་དག་ཏུ་འགྲོ་མ་འགྲོ་དེ་ཀུན་སློང་ལ་རག་ལས་ཀྱི་རེད། བྱས་ན་ང་ཚོ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཡ་གི་སྦྱོར་དངོས་མཇུག་གསུམ་ཚང་དགོས་ཟེར་དཔེ་གལ་ཆེན་པོ་དེ་རེད། ད་གཡོ་བ་མེད་པ་གཉིས་པ་གི་རྫས་ཀྱི་གཡོ་བ་མེད་པ་ཟེར་བྱས་ན་ད་གིན་ལོག་འཚོ་དང་མ་འདྲེས་པ། བྱས་ན་འཇིག་རྟེན་ཆོས་ལུགས་དང་ཡང་མཐུན་པ། འཇིག་རྟེན་མི་ཆོས་དང་ཡང་མཐུན་པ། ང་ཚོ་ག་སོ་ཆོས་དང་ཡང་མཐུན་པ། འཇིག་རྟེན་མི་ཆོས་དང་ཡང་མཐུན་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ལོག་འཚོ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ལོག་འཚོ་གི་རྫས་དེ་གིས་ཨ་ནི་མཆོད་པ་བྱས་པ་ཡིན་ན་ཡང་ཁོ་མཆོད་པ་རྣམ་དག་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་དཔེ་ག་རེ་རྒྱག་གི་རེད་ཟེར་ན། ད་ལམ་རིམ་བཤད་པའི་ཁ་ཐོག་ལ་ཡང་དཔེར་ན་ང་ཚོ་ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་ན། དེ་ཕ་གི་སྦྱིན་པ་རྣམ་དག་ཅིག་ཆགས་ཀྱི་རེད་པས། དེ་ནང་བཞིན་ལོག་འཚོ་དེ་མི་ལ་རྐུ་མ་རྒྱག་ཁ་ཟ་ཞོར་ལོང་ཚུལ་འཆོས་རྙེད་པ་རྙེད་པ་འཚོལ་བ་ཐབས་ཀྱིས་འཇལ་བ་བྱས། ཨ་ནི་དེ་བྱས་ནས་ཅིག་སོ་སོ་གི་ག་ལ་ད་ཆོས་པ་ནི་བྱེད་པོ་ཆོས་བྱེད་པའི་སྐད་ཆ་བྱས་པ་ཡིན་ན་ད་གིན་ལབ་པ་ནང་བཞིན་ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་ན་སྦྱིན་པ་རྣམ་དག་ཅིག་ཆགས་ཀྱི་མ་རེད། འོ་དེ་ནང་བཞིན་བྱས་ནས་ཇི་ལྟར་ད་ལན་ང་ཚོ་འདི་ག་རེ་ལབ་སོང་། འཚོ་བ་ཟེར་ཡ་འཚོ་བ་དེ་ཇི་ལྟར་ལོག་པའི་འཚོ་བ་སྤང་བྱས་ནས་ཡང་དག་པའི་འཚོ་བ་སྒྲུབ་པ་ཅིག་གོ་གི་ཡོད་རེད། འཚོ་བའི་གི་ཆོས་གོས་སོགས་ཇི་ལྟར་སྣང་བ་བཞིན་ལོངས་སྤྱོད་པས་ཡོ་བྱད་བསྙོན་པ་ལ་ཡིད་ཆེས་པས་དེ་གསུམ་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་འདོད་སོང་ང་། ད་རྩོལ་བ་དེ་གིས་སྒོམ་སྤང་གི་ཉོན་མོངས་སྤོང་བར་བྱེད་པ་དང་དྲན་པ་དེ་གིས་ད་ཉེ་ཉོན་དང་བྱིང་རྒོད་ལ་སོགས་པའི་སྤོང་བར་བྱེད་པ་ཡིན་པ། ཏིང་ངེ་འཛིན་གྱི་མངོན་ཤེས་སོགས་ཡོན་ཏན་ཁྱད་པར་ཅན་སྒྲུབ་པའི་གི་དབང་གིས་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པ། ད་གིན་དབང་ཟེར་དུས་སྐབས་ལ་ཡང་སྙོམས་འཇུག་གི་སྒྲིབ་པ། དེ་ལྟར་ང་ཚོ་སྙོམས་འཇུག་གི་སྒྲིབ་པ་ག་ཚོད་ང་ཚོ་འདིའི་གོང་ལ་ཡང་སྒྲིབ་པ་བཤད་པའི་སྐབས་རྩོད་ཚར་ཡིན་པ། སྙོམས་འཇུག་གི་སྒྲིབ་པ་ག་འདྲ་ཞིག་བཞག་གི་ཡིན་པ། ཇི་ལྟར་སྙོམས་འཇུག་གི་སྒྲིབ་པ་སྒྲིབ་པ་ཡིན་མིན་སྐོར་ལ་ཡང་དོགས་གཅོད་མང་པོ་བྱེད་དགོས་པ། སྐབས་རེ་ཅིག་སྐབས་རེ་སྤང་བྱ་ཡིན་པའི་བཟོ་འདྲ་ཅིག་སྐབས་རེ་སྤང་བྱ་མ་ཡིན་པའི་བཟོ་འདྲ་སླེབས་ཡོང་གི་འདུག་འོ་ད་དོགས་གཅོད་བྱེད་ཡ་འདུག་འོ་ད་འདུག་སེ། ད་གཞན་དེ་འདྲ་ཅིག་མིན་འགྲོ། ད་འདི་ཁ་ཐོག་ལ་ད་ལྟ་ང་ཚོ་དགེ་བཤེས་ཚུལ་ཁྲིམས་རྣམ་འབྱེད་ཀྱི་དྲིས་ལན་ནང་ལ་ཡ་མ་ཡིན་ལོགས་སུ་བྱས་བཞག་ཞུ་སྟངས་འདི་ཁྱོད་རང་ཚོར་གཅིག་བྱས་ནས་དོགས་པ་སློང་ཡ་ལ་ཕན་གྱི་རེད་བ། ཞུ་སྟངས་འདི་ལ་ཡ་དྲི་བ་ག་རེ་བཏང་བཞག་ཟེར་ན། འཕགས་ལམ་ཡིན་ན་འཕགས་ལམ་བརྒྱད་དང་ལྡན་པ་དང་བྱང་ཆུབ་ཡན་ལག་བདུན་ཀ་ཡིན་པས་ཁྱབ་ཀྱི་རེད། མདོ་དེ་ནས་འཕགས་ལམ་ཡིན་ན་འཕགས་ལམ་ཡན་ལག་བརྒྱད་དང་བྱང་ཆུབ་ཡན་ལག་བདུན་ཀ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཁྱབ་ན་བསམ་གཏན་དང་པོ་དངོས་གཞི་སྙོམས་འཇུག་ཁྱད་པར་ཅན་དུ་གྱུར་པའི་འཕགས་ལམ་ཅིག་ཡོད་རེད་བ། དེ་ཨ་ནི་དགའ་བ་ཡན་ལག་བྱང་ཆུབ་ཡན་ལག་མ་རེད་བ། དངོས་གཞི་ཁྱད་པར་ཅན་ནི་ཚོར་བ་དགའ་བ་ཡོད་མ་རེད། དེའི་ཚོར་བ་དེ་ལ་ག་རེ་ཡིན་པས་ཁྱབ་རེད། བཏང་སྙོམས་ཡིན་པས་ཁྱབ་ཀྱི་རེད། བྱས་ན་སྟོང་པའི་བསམ་གཏན་ཁྱད་པར་ཅན་སྣ་ཚོགས་ལྡན་པའི་སྡུག་བསྔལ་མེད་ཟེར་ང་ཚོ་བསམ་གཟུགས་ཁ་ཐོག་ལ་བགྲངས་ཡོད་རེད་བ། བྱས་ན་རྟོག་པ་འཕགས་ལམ་དུ་འཇུག་ལུགས་དང་། བྱས་ན་མ་ཁྱབ་ན། དམན་ལམ་སྔོན་དུ་མ་སོང་བའི་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ། ཨ་ནི་བྱང་ཆུབ་སོ་བདུན་ཐོབ་བམ་མ་ཐོབ། ད་དེ་གཏན་འཁེལ་རེད་ཤག་དེ་ལ་དམན་ལམ་སྔོན་དུ་མ་བྱང་ཆུབ་སོ་བདུན་དམན་ལམ་བྱང་ཆུབ་སེམས་དཔའ་གི་ཨ་ནི་མཐོང་ལམ་ཐོབ་ཡོད་དུས་བྱང་ཆུབ་སོ་བདུན་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། སྤྱིར་བཏང་བྱང་ཆུབ་སོ་བདུན་པོ་དེ་ཐེག་ཆེན་གྱི་རྟོགས་རིགས་སུ་གནས་པ་རེད། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ག་རེ་རེད། རྩ་བའི་བྱས་ན་ཉན་ཐོས་ལ་ཡོད་པ་རྗེས་སུ་མཐུན་རྣམ་པ་37་ལབ་པ་རེད། དེ་ཡིན་ན་ཉན་ཐོས་ཀྱི་རྟོགས་རིགས་བཞག་དགོས་རེད། ཐེག་ཆེན་གྱི་རྟོགས་རིགས་བཞག་དགོས་རེད། ཉན་ཐོས་ཀྱི་རྟོགས་རིགས་བཞག་ན་ད་གིན་མཉམ་གཞག་ཐོབ། ཐེག་ཆེན་གྱི་མཐོང་ལམ་མཉམ་གཞག་ཐོབ། ཨ་ནི་ད་གིན་ང་ཚོ་ག་རེ་འགྲོ་ཡིན་པ། ཨོ། ད་གིན་ང་གསེར་ཕྲེང་ནང་འགྲོ་ཡིན་པ། ག་རེ་མེད་ལབ་སོང་། གསེར་ཕྲེང་ནང་ལ་དེས་ན། ད་གིན་ང་ཚོ་ལུང་དྲངས་ཡིན་པ། དེས་ན་རྟོག་པ་དང་ལུས་ངག་གི་ལས་གསུམ་སྟེ་བཞི་སྟེ་ལྟ་བ་ནི་མཉམ་གཞག་གི་དུས་ན་མངོན་གྱུར་དུ་མེད་དོ་ཟེར་བ་མ་གཏོགས་གཞན་ཚང་མ་ག་རེ་ལབ་སོང་། མཉམ་གཞག་གི་དུས་ན་ཡོད་པ་གསུངས་པ་སོང་། ཡང་དག་པའི་རྩོལ་བ་དང་། ཨ་ནི་ག་རེ་ཟེར་སོང་། ཡང་དག་པའི་རྩོལ་བ། ཡང་དག་པའི་གི་དྲན་པ། ཡང་དག་པའི་ཏིང་ངེ་འཛིན། བྱས་ཙང་འཕགས་ལམ་ཡན་ལག་བརྒྱད་ནང་ལ་བྱས་ན་དེ་གསུངས་ཡོང་གི་འདུག་འདི་ཚོ་ཉན་ཐོས་ཀྱི་རྟོགས་རིགས་ལ་སྦྱར་བ་ཡིན་མཐོང་ལམ་མཉམ་གཞག་ག་འདྲ་ཡོང་གི་རེད། དེ་དོགས་གཅོད་བྱེད་དགོས་རེད། འདིའི་ལན་ནི་འཕགས་ལམ་དང་འཕགས་ལམ་ཡན་ལག་བྱང་ཆུབ་ཡན་ལག་གསུམ་དོན་གཅིག་ཏུ་འདུས་ཀྱང་། བརྒྱད་ཀྱི་ནང་ཚན་གྱི་རྟོག་པ་བསམ་གཏན་དང་པོ་ཡན་ཆད་དང་། བདུན་གཅིག་གི་དགའ་བ་གཉིས་དགའ་བ་གཉིས་པ་མན་ཆད་ཁོ་ན་འཇུག་དགོས་པས། བདུན་དང་བརྒྱད་ཡིན་པས་ཁྱབ་པ་མེད་པ་མ་ཟད་ད་ད་གིན་ལབ་པ་རེད། གསེར་ཕྲེང་ལས་མཐོང་ལམ་མཉམ་གཞག་ཏུ་འཕགས་ལམ་ཡན་ལག་ལྔ་མེད་དེ། དེས་ན་རྟོག་པ་ལུས་ངག་གི་བཞི་དང་རྟོག་པ་གཅིག་ལུས་ངག་གི་བཞི་དང་། ལྟ་བ་ནི་མཉམ་གཞག་གི་དུས་ན་མངོན་གྱུར་དུ་མེད་དོ། ད་གིན་ལུང་དྲངས་ཡིན་པ། ཞེས་གསུངས། གཞན་ཡང་དྲན་པ་ཉེར་བཞག་ནས་བཟུང་སྟེ་ད་འདི་རེད། འདི་གནད་འགག་ཅིག་ནི་སངས་རྒྱས་སྣང་བའི་གི་བར་གྱི་མཐར་ཐུག་པ། གཞན་ཡང་རྩ་བ་ཡིན་ས་རེད་ཡ། དྲན་པ་ཉེར་བཞག་ནས་སངས་རྒྱས་སྣང་བའི་མཐར་ཐུག་པར་ལམ་གྱི་བདེན་པ་གྱི་ཀུན་གཞི་གསུམ་དུ་ཕྱེ་བས་ན་ཞེས་སོགས་ཀྱི་དངོས་ཟིན་ལྟར་ན། སྣང་བཅས་ཀྱི་རྣམ་པར་གཅོད་པའི་བྱང་ཆུབ་སོ་བདུན་གཞི་ཤེས་སུ་བཞེད་དགོས་པ་འདྲ་བས། ཉན་ཐོས་ལ་རྗེས་སུ་སྣང་བཅས་རྣམ་པར་སྦྱར་བ་རོ། བྱས་ན་འདྲ་བས། དེ་ལྟར་ན་སྤྱིར་བྱང་ཆུབ་སོ་བདུན་ཐེག་དམན་གྱི་རྟོགས་རིགས་སུ་འདོད་དགོས་པའི་ཕྱིར་ན། བྱང་སེམས་མཉམ་གཞག་པ་རྣམས་རྒྱུད་ལ་ཡང་འཇུག་དཀའ་བས་དཔྱད་པར་མཛོད། འདི་ཡང་ག་ནས་ཅི་རེད་དོ། འོ་འདི་སུ་བྱིན་ད་འདུག་སུ་ཡ། དོགས་གཅོད་བྱེད་རྒྱུ་བྱས་ནས་ད་ང་ཚོ་ག་རེ་ལས་སོང་ཟེར་ན། ཉན་ཐོས་ལ་ཡང་རྗེས་སུ་སྣང་བཅས་རྣམ་པ་37་དེ་དེ་རིང་ཚར་རེད་པས། ཡ་ད་འདི་བཞག་ཞུ།